སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་བསྟན་པའི་བྱ་བ་རླབས་ཆེན་བསྒྲུབས་ཡོད་པའི་སྐོར་བཀའ་གནང་ཡོད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་གཏན་འབེབས་བྱས་པ་དེའི་ཐད་སེམས་འཚབ་ཡོད་པའི་གསལ་བསྒྲགས་གནང་འདུག། བོད་ཀྱི་སློབ་གྲྭ་ཁག་ཏུ་རྒྱ་ནག་གཞུང་གིས་རྒྱ་མི་རིགས་ཀྱི་རིག་གཞུང་སློབ་གསོ་ཤུགས་ཆེར་སྤེལ་བཞིན་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་གནས་ཚུལ་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་28ཉིན་རྒྱལ་བའི་ཕོ་བྲང་དུ་རྡ་ས་རིགས་ལམ་སློབ་གཉེར་ཁང་གི་ཝེ་ནམ་དྲ་ཐོག་ནང་ཆོས་འཛིན་གྲྭའི་སློབ་གཉེར་བ་སོགས་མཇལ་བཅར་བ་340ར་མཇལ་ཁ་གནང་ཡོད་པ་དང་། སྐབས་དེ་དུས་བོད་མི་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་བསྟན་པའི་བྱ་བ་ཆེན་པོ་གྲུབ་ཡོད་པའི་སྐོར་བཀའ་གནང་འདུག། སྔ་མོ་རྒྱ་གར་ནས་བོད་ལ་ཡར་ཕར་ད་ནང་ཆོས་ཁྱབ་སྤེལ་འགྲོ་ཡ་དེ་བྱུང་བ་རེད་བ། ད་ང་ཚོས་དུས་ཚོད་འདི་ཁ་ཐུག་ལ་རྒྱ་གར་ལ་ཉམས་བསྡད་པ་འདི་ང་ཚོ་བོད་ནས་ཚུར་འཁྱེར་ཡོང་བྱས་ཡག་པོ་ཞེ་པོ་བྱུང་སོང་། ཅིག་གཞུང་ཆེན་པོ་ཏི་ལྔས་མཚོན་པའི་དཔེ་ཆ་མང་པོ་བལྟས་ནས་དེང་སང་འཛམ་གླིང་ནུབ་ཕྱོགས་ཀྱི་མི་ཚོ་ལ་ཡིན་ནའི་སེམས་ཁམས་རིག་པ་དང་དེ་ཚོའི་གྲས་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་གི་བོད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དངོས་གནས་དྲང་གནས་ཀྱི་བསྟན་པའི་བྱ་བ་ཆེན་པོ་རེད། ཐུགས་རྗེ་ཆེ། ཡང་ཚེས་27ཉིན་བདེ་སྲུང་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ལ་མཉམ་ཞུགས་གནང་མཁན་བོད་དམག་ཟུར་པ་དང་བསྟན་སྲུང་དང་བླངས་དམག་ཟུར། བདེ་སྲུང་གི་འབྲེལ་ཡོད་སོགས་མཇལ་བཅར་བ་400ལྷག་ཙམ་ལ་མཇལ་ཁ་གནང་སྐབས་བོད་ཡིག་སློབ་སྦྱོང་སྐོར་ལ་འདི་ལྟར་བཀའ་གནང་འདུག། བྱས་ཙང་ཀ་བོད་ཡིག་འདི་ད་ང་ཚོས་ད་བོད་ཡིག་ནང་ལ་ཡ་སངས་རྒྱས་ཀྱི་བཀའ། ཨེ་ནི་མཁས་པའི་དབང་པོ་ཚོའི་གྲས་ཀྱི་བཀའ་བོད་ཡིག་ནང་ལ་ཡོད་བསྡད་པ་འདི་བཀའ་འགྱུར་བསྟན་འགྱུར་ནང་ལོགས་ལ་བོད་ཡིག་ནང་ལ་ཡོད་བསྡད་དུས་ཟེར་ནས་ཡོད་རེད་པ། ད་འདི་བེད་སྤྱོད་བྱེད་ཡག་གི་སྐད་ཡིག་འདི་བོད་ཡིག་འདི་ཡག་ཤོས་རེད་ཤག་སོ། ད་དབྱིན་ཇི་དང་ཧིན་དི་དང་འདི་འདྲས་ཀྱི་ཡི་གེ་མང་པོའི་ནང་ལ་ཡོད་རེད་དེ། ཡིན་ནའི་བོད་ཡིག་ནང་ལ་ཡོད་པ་དེ་སྤུས་དག་ཤོས་རེད་ད། ངས་དགེ་རྒན་བྱས་ཡིན། བོད་ཡིག་ནང་ནས་བཀའ་འགྱུར་བསྟན་འགྱུར་འདི་བསླབ་ཡག་ཅིག་དེ་ངས་བྱེད་དགོས་བྱུང་ན་ངས་བྱེད་ཀྱི་རེད། དེང་སྐབས་འཛམ་གླིང་ས་ཕྱོགས་གང་ས་ནས་ཆེད་མངགས་བཞུགས་སྒར་རྡ་རམ་ས་ལར་བཅར་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་མཁན་མང་པོ་ཡོད་པ་དང་། ཚེས་24ཉིན་བོད་ཀྱི་བཙུན་མའི་ལས་འཆར་ཁོངས་ཀྱི་བཙུན་དགོན་14འི་འཐུས་མི་རྣམས་ཀྱིས་གཙོས་མཇལ་བཅར་བ་420ཙམ་ལ་མཇལ་ཁ་གནང་ཡོད་ཅིང་། སྐབས་དེ་དུས་༸གོང་ས་མཆོག་རྒྱ་གར་དུ་བཞུགས་པར་ཐུགས་རྗེ་ཆེ་ཞུས་པའི་བཀའ་ལན་དུ། རྒྱ་གར་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་སའི་ད་ས་ཆ་དེ་རེད། ཨ་ནི་ང་ཚོ་ནང་པ་ཚོའི་ས་ཆ་འདི་ད་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་གལ་ཆེན་པོ་རེད། ཡང་མཇལ་ཁ་ཞུ་མཁན་ཞིག་གིས་མི་ཚེའི་དོན་སྙིང་སྐོར་བཀའ་འདྲི་ཞུས་པར་བཀའ་ལན་འདི་ལྟར་གནང་འདུག། སོ་སོའི་སྒོ་གསུམ་གྱི་ནུས་པ་ཡོད་པ་དེ་གཞན་ལ་ཕན་ཐོགས་བྱ་བྱུང་ན་ཨ་ནི་མི་ཚེའི་སྙིང་པོ་རེད། ཅིག་གཞན་ལ་གལ་བྱེད་མ་ཐུབ་པ་བྱས་ཅིག་སོ་སོ་བི་ལི་ནེར་བྱས་བསྡད་པ་ཡིན་ནའི་ཞེ་དྲག་ཧ་ལས་ཡ་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་བརྒྱད་ཀྱིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་གསར་པ་གཏན་འབེབས་བྱས་པ་དེའི་ཐད་ཚབས་ཆེའི་སེམས་འཚབ་ཡོད་པའི་གསལ་བསྒྲགས་སྤེལ་ཏེ། འདི་ནི་བཙན་ཤེད་ཀྱི་ཐོག་ནས་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་བྱེད་རྒྱུ་ཡིན་པ་དང་། བོད་མི་དང་ཝི་གུར། སོག་པོ་དང་གྲངས་ཉུང་མི་རིགས་གཞན་གྱི་ཐོབ་ཐང་ཁག་ལ་དམ་དྲག་ཆེ་རུ་གཏོང་ཉེན་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། ད་དུང་རྒྱ་ནག་གིས་ཕྱི་ཟླ་7པའི་ཚེས་1ནས་ལག་བསྟར་བྱེད་འཆར་ཡོད་པའི་ཁྲིམས་དེས་མི་རིགས་ཀྱི་སྐད་ཡིག་དང་རིག་གནས། ཆོས་ལུགས་རང་དབང་ལ་གནོད་པའི་རྒྱལ་ཡོངས་གཅིག་གྱུར་གྱི་ཐབས་ལམ་ཞིག་བཙན་འགེལ་བྱེད་ཉེན་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག། དེའི་ནང་ལ་བོད་སྐད་ལྟ་བུའི་མི་རིགས་ཤིག་གི་སྐད་ཡིག་རྒྱ་སྐད་ཀྱི་འོག་ཏུ་འཇོག་པ་དང་། རིག་གནས་དང་ཆོས་ལུགས་ལག་ལེན་ཐད་གཞུང་གི་ཚོད་འཛིན་དམ་དུ་གཏོང་རྒྱུ་ཡིན་པ་ཚུད་ཡོད་ཅེས་ཐེར་འདོན་གནང་འདུག། རྒྱལ་ཚོགས་ཀྱི་རྟོག་ཞིབ་པ་ཚོས་ཁྲིམས་ཡིག་དེའི་ནང་སློབ་གསོ་བ་དང་ཆོས་སྡེ། ཐ་ན་ཕྱི་རྒྱལ་དུ་ཡོད་པའི་མི་སྒེར་ལ་ཡང་དམིགས་འཛུགས་བྱེད་སྲིད་པས། རྒྱལ་མཚམས་བརྒལ་བའི་གནོན་ཤུགས་ཇེ་ཆེར་འགྲོ་ཉེན་ཡོད་རེད་ཅེས་ཉེན་བརྡ་བཏང་འདུག། ཉེ་ཆར་ཟླ་བ་4པའི་ཚེས་22ཉིན་བོད་ཀྱི་ལྷོ་ཁ་ཁུལ་གྱི་མཚོ་སྣ་གྲོང་ཁྱེར་གྱི་སློབ་མ་48རྒྱ་ནག་ཧྲན་ཏུང་ལ་ཡོད་པའི་གུང་ཙི་ཕ་ཡུལ་དུ་ཁྲིད་ནས་རྒྱ་མི་རིགས་ཀྱི་རིག་གཞུང་སློབ་གསོ་གཏིང་ཟབ་སྤེལ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། འདས་པའི་ལོ་ངོ་བཅུ་གྲངས་རིང་རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་ཁག་ཏུ་གུང་ཙི་སློབ་གྲྭ་ཟེར་བ་འཛུགས་རྒྱུ་ཤུགས་ཆེ་རུ་བཏང་བཞིན་ཡོད་པ་དང་། ཤེས་རྟོགས་བྱུང་བར་གཞིགས་ན། དམིགས་ཡུལ་ནི་བོད་ཕྲུག་ཚོར་རྒྱ་ནག་གི་སྲོལ་རྒྱུན་རིག་གཞུང་སློབ་སྦྱོང་བྱེད་དུ་འཇུག་རྒྱུ་དང་། དེ་བརྒྱུད་ནས་བོད་ཕྲུག་ཚོའི་ནང་ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་ཚོགས་པའི་འདུ་ཤེས་ཞེས་པ་བརྟན་པོ་བཟོ་རྒྱུ་དེ་ཆགས་ཡོད་འདུག། རྒྱ་ནག་གི་སྲིད་བྱུས་ལྟར་ན། ལས་འགུལ་འདི་ནི་བོད་ཀྱི་སློབ་གྲྭ་ཁག་ཏུ་རྒྱ་ནག་གི་སྲོལ་རྒྱུན་རིག་གཞུང་དང་རྒྱ་ཡིག། དེ་བཞིན་རྒྱ་ནག་གི་ལོ་རྒྱུས་སློབ་གསོ་ཟུང་འབྲེལ་གྱིས་སྤེལ་བཞིན་ཡོད་པ། དཔེར་ན། གཞིས་རྩེ་གྲོང་ཁྱེར་ཁུལ་གཅིག་པུའི་ནང་སློབ་གྲྭ་70ལྷག་ཙམ་བཙུགས་ཡོད་པའི་ནང་སློབ་མར་རྒྱ་ཡིག་གི་ལོན་ཡུལ་སོགས་བསྐྱར་ལྡབ་ཀྱིས་འདོན་བཅུག་པ་དང་། རྒྱ་མི་རིགས་ཀྱི་གོམས་སྲོལ་སོགས་རིག་གཞུང་སློབ་ཁྲིད་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་འདི་ལྟ་བུའི་ལས་འགུལ་སྤེལ་དོན་ནི་བོད་ཀྱི་སློབ་གསོའི་སྤུས་ཚད་ཇེ་མཐོར་གཏོང་བ་དང་མི་རིགས་མཐུན་སྒྲིལ་ལ་ཕན་ཐོགས་ཡོད་པའི་ལས་གཞི་ཞིག་ཡིན་པ་དྲིལ་བསྒྲགས་བྱེད་བཞིན་ཡོད་འདུག། འོན་ཀྱང་། བོད་ནང་གི་ཕ་མའི་ངོས་ནས་འདོད་པ་མེད་བཞིན་དུ་བུ་ཕྲུག་ལ་སློབ་གསོ་འདི་ལྟར་སྤྲོད་དགོས་པ་དང་། འདི་ནི་ཆབ་སྲིད་ཀྱི་རྣམ་འགྱུར་ཞིག་ཡིན་པ་འགྲེལ་བརྗོད་གནང་མཁན་འདུག། བཙན་བྱོལ་ནང་མཚོན་ན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་མ་དེ་རིམ་བཞིན་མེད་པར་བཟོ་བའི་བྱ་ཐབས་ཤིག་ཡིན་པར་ངོས་འཛིན་གནང་མཁན་དང་། བོད་ཕྲུག་ཀླད་པ་འཁྲུ་བའི་ལས་འགུལ་ཞིག་ཡིན་པར་ངོས་འཛིན་གནང་མཁན་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཕྱི་ལོ་2026ཕྱི་ཟླ་4པའི་ཚེས་28ཉིན་དྲ་ཐོག་ནས་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་མཐོ་སློབ་དང་སྨན་ཁང་དབུ་འབྱེད་གནང་ཡོད་པ་རེད། གཡུ་ཐོག་སྨན་ཁང་དེ་བཞིན་ད་ལྟའི་ཆར་རྒྱ་གར་གཞུང་གིས་ཕྱག་མགྲོན་བཏང་པའི་ཐོག་ནས་རྒྱ་གར་ནང་གི་བོད་ཀྱི་གསོ་བ་རིག་པའི་སྨན་ཁང་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་Professor Doctor ནེ་གི་དབང་ཕྱུག་རྡོ་རྗེ་ལགས་ཀྱིས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་བའི་སྨན་ཁང་དང་མཐོ་སློབ་གཉིས་ཀ་ཡོད་པའི་གཡུ་ཐོག་གསོ་བ་རིག་པ་འདི་བཞིན་2019ལོ་ནས་འགོ་འཛུགས་བྱས་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་རྐྱེན་གྱིས་ལས་གཞི་དེ་ཕྱིར་འགྱངས་བྱེད་དགོས་བྱུང་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། ཐོག་བརྩེགས་6ཅན་གྱི་གཡུ་ཐོག་སྨན་ཁང་དེ་བཞིན་འཛུགས་སྐྲུན་ཆེད་རྒྱ་གར་གཞུང་གིས་ཧིན་སྒོར་བྱེ་བ་65འགྲོ་སོང་བཏང་ཡོད་པའི་སྐོར་དང་། འདི་ནི་རྒྱ་གར་གཞུང་གིས་གནའ་བོའི་ཆོས་དང་རིག་གཞུང་གཅེས་འཛིན་གནང་རྒྱུར་དོ་སྣང་གནང་གི་ཡོད་པ་མཐོང་གི་འདུག་ཅེས་གསུངས་བྱུང་། གཡུ་ཐོག་གསོ་རིག་མཐོ་སློབ་ཀྱི་རིགས་སྡེ་སྨན་པ་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསོ་བ་རིག་པའི་མཐོ་སློབ་སྐོར་དང་འབྲེལ་1996ནས་འགོ་འཛུགས་ཞུས་པའི་སྨན་སྦྱོར་ཁང་། ད་ལྟའི་ཆར་སྨན་རིགས་200ཙམ་ཡོད་པ་དང་། དེའི་ཁོངས་སུ་ཐང་དང་རིལ་བུ། སྣུམ། རྣ་བ་དང་མིག་ནང་བླུགས་ཆས་སོགས་ཡོད་པ་དང་། གསོ་བ་རིག་པའི་སྡེ་ཚན་ནང་དུ་སློབ་གཉེར་གནང་བཞིན་པ་སློབ་མ་80གྱ་གྲངས་ཤིག་ཡོད་ཅིང་། སློབ་ཐོན་ཟིན་པ་100ལྷག་བྱུང་ཡོད་པའི་སྐོར་གསུངས་བྱུང་། ད་རེས་ཕྱི་ཚེས་26ཉིན་ནི་བཙན་བྱོལ་བོད་མིའི་དངོས་གཞིའི་འོས་བསྡུའི་ཉིན་མོ་དེ་ཆགས་ཡོད་ཅིང་། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་འདི་ལོའི་སྔོན་འགྲོའི་འོས་བསྡུའི་སྐབས་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འོས་ཤོག་བརྒྱ་ཆ་60ཡན་ཐོབ་པར་བརྟེན། དངོས་གཞིའི་འོས་བསྡུའི་ནང་ཞུགས་མི་དགོས་པར་སྲིད་སྐྱོང་གི་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པས། དངོས་གཞིའི་འོས་བསྡུའི་ནང་སྤྱི་འཐུས་ཀྱི་འོས་བསྡུ་དེ་གནང་གི་ཡོད་པས། བཞུགས་སྒར་ཁུལ་གྱི་གནས་ཚུལ་ཞིག་འདི་གའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2026ཟླ་བ་4པའི་ཚེས་26ཉིན་རྒྱལ་ཁབ་ཁག་27ནང་བཙན་བྱོལ་བོད་མི་རང་ལོ་18ཡན་གྱི་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ནང་ཉིན་རྒྱ་དུས་གཅིག་ལ་མཉམ་ཞུགས་ཀྱིས་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཡོད་ཅིང་། འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ཉེ་ལམ་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་འོས་བསྡུའི་ལས་དོན་ལ་སྐྱོན་བརྗོད་བྱས་པར། དེ་ནི་འཁྱོག་བཤད་བྱས་པར་ངོས་འཛིན་གྱིས། བོད་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་མེད་པ་དང་རྒྱལ་ཞེན་མེད་པ་རྩ་ནས་མིན་པས། ཐེངས་འདིར་བོད་མི་གང་མང་ནས་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུར་མཉམ་ཞུགས་གང་ལེགས་གནང་ཐོག་རྒྱ་ནག་ལ་བརྡ་ལན་གསལ་པོ་སྤྲོད་ཐུབ་པའི་རེ་བ་གནང་གི་ཡོད་པ་གསུང་གི་འདུག། ཡང་བོད་མི་འོས་འཕེན་པ་ཁག་ཅིག་གིས་ཐེངས་འདིའི་སྤྱི་འཐུས་འོས་མི་གསར་པ་རྣམས་ནས་བོད་དོན་ཐད་ཕྱག་ལས་ཧུར་ཐག་དང་ལྷག་བསམ་རྣམ་དག་གནང་རྒྱུའི་རེ་བ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ནང་དངོས་གཞིའི་འོས་མི་གྲངས་93འདུག་པ་དང་། དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་ཀྱིས་ཕྱི་ཟླ་5པའི་ཚེས་13ཉིན་འདེམས་ཐོན་སྤྱི་འཐུས་རྣམས་ཀྱི་མཚན་གཞུང་གསལ་བསྒྲགས་གནང་རྒྱུ་རེད་འདུག། ཡང་འབྲས་ལྗོངས་དང་ལ་དྭགས་ཁུལ་གྱི་འོས་བསྡུའི་སྐོར་གྱི་གནས་ཚུལ་འདི་པ་སངས་ཚེ་རིང་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན། སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་དང་ཅན་མ་རི་སེར་བྱེས་འགྲོ་ཕན་གླིང་དགོན་པ། དེ་བཞིན་རུམ་བཏེག་དགོན་པ་དང་འབུར་ཏོག་ལ་དྭགས་ཚོགས་ཁང་བཅས་འོས་བསྡུ་བྱ་ཡུལ་ས་ཚིགས་ཁག་བཞི་ནང་འོས་བསྡུ་གནང་ཡོད་པ་རེད། ད་རེས་ཀྱི་འོས་བསྡུ་དེ་ཚགས་ཚུད་དང་དྲང་བདེན་ཞིག་ཡོང་ཐབས་སུ་ས་གནས་འོས་བསྡུ་ཚོགས་ཆུང་ནས། ས་གནས་འོས་བསྡུའི་ལས་བྱེད་དང་ཚོགས་མི་ཡོངས་ལ་འོས་བསྡུ་དང་འབྲེལ་བའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས། དེ་བཞིན་སྟངས་འཛིན་གནང་ཕྱོགས་ཐད་སྔ་ས་ནས་ལམ་སྟོན་དང་གྲ་སྒྲིག་གནང་ཡོད་སྐོར། ས་གནས་འོས་བསྡུ་འགན་འཛིན་སྦྱིན་པ་ཕུན་ཚོགས་ལགས་ནས་གསུངས་བྱུང་། འབྲས་ལྗོངས་ཁུལ་དུ་བོད་མི་རྣམས་བོད་པའི་གཞིས་ཆགས་ཁག་དང་མི་འདྲ་བར་ཚང་མ་ཁ་ཐོར་ངང་གནས་ཡོད་པ་དང་། ལྷག་པར་དུ་བོད་མི་མི་ཚང་ཁག་ཅིག་འབྲས་ལྗོངས་དང་བོད་ཀྱི་ས་མཚམས་ས་ཁུལ་དུ་གནས་ཡོད་སྟབས། ཁོང་རྣམ་པར་འོས་བསྡུའི་ནང་ཆ་ཤས་ལེན་ཐུབ་ཐབས་སུ་དམིགས་ཏེ། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཁག་ཅིག་ཉིན་གཉིས་གོང་ནས་ས་ཁུལ་དེ་དག་ནང་བསྐྱོད་ནས་བོད་མི་མི་ཚང་གཅིག་ཀྱང་མ་ལུས་པ་འོས་བསྡུ་གནང་ཐུབ་པ་བྱུང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དངོས་གཞིའི་འོས་བསྡུ་དེ་བཞིན་དེ་རིང་ཕྱི་ཟླ་4པའི་ཚེས་26ཉིན་འཁེལ་གྱི་ཡོད་པ་བཞིན། འདི་ག་གསར་ཁང་གིས་ལ་དྭགས་ས་གནས་ཀྱི་བོད་མི་ཁག་ཅིག་ལ་ད་ལན་སྐབས་18པའི་དངོས་གཞིའི་འོས་བསྡུ་འདིའི་བརྒྱུད་རེ་བ་ཇི་འདྲ་བྱེད་ཀྱི་ཡོད་པའི་ཐོག་ལ་བཀའ་འདྲི་ཞུས་པ་དེ་གསན་གཟིགས་གནང་བར་ཞུ། ད་གཞོན་སྐྱེས་ག་ཚོད་སླེབས་པ་ན་ཁོ་ཚོས་ཉམས་མྱོང་བསགས་པ་ནི་དེ་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་དང་འཛམ་བུ་གླིང་ད་ནང་ལ་ང་ཚོ་གོམ་པ་མདུན་ལ་སྤོ་ཐུབ་པའི་རེ་བ་ཡོད། མི་གསར་པ་མང་ཙམ་སླེབས་ནས་ད་ཡག་ཏུ་འགྲོ་རྒྱུའི་རེ་བ་ཅིག་བརྒྱབ་པ་ཡིན། དེ་འདྲའི་ནང་ལ་འོས་མི་གསར་པ་སླེབས་ཤག་ཨ་ནི་ད་ལྟ་ངེད་ཀྱི་བསམ་ཚུལ་དེ་འོས་མི་གསར་པ་ལ་གོ་སྐབས་ཅིག་སྤྲད་ན་བསམ་སོང་། བྱང་ཐང་གནས་སྟངས་ལ་ཡང་ད་ལྟ་འོས་བསྡུ་བྱས་ཏེ་ག་འདྲས་བྱས། ཨ་ནི་དེ་ཆེད་དུ་ད་དམིགས་བསལ་བྱང་ཐང་འབྲོག་པ་དེ་ཚོ་ན་ཞོགས་ཀས་སྔ་པོ་འདུག་སེ་འབྲོག་པ་ལ་འགྲོ་གི་ཡོད་ཙང་ཁོ་ཚོ་གི་འོས་བསྡུའི་དུས་ཚོད་དེ་ང་ཚོ་འགྱུར་བ་བཏང་ཡོད་རེད། ཆུ་ཚོད་6པ་ནས་འགོ་བཙུགས་ཡོད་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་གཞིས་ཆགས་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་དང་། ད་ལན་འོས་བསྡུ་ཆེན་མོ་འདིའི་ནང་ལ་དེབ་སྐྱེལ་བྱེད་མཁན་གྱི་བོད་མི་གྲངས་4000ཙམ་ཞིག་བྱུང་ཡོད་པ་རེད་འདུག། ད་རེས་ཟླ་བ་4པའི་ཚེས་པ་26དེ་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་ཁྲོད་ཀྱི་དངོས་གཞིའི་འོས་བསྡུའི་ཉིན་མོ་དེ་འཁེལ་ཡོད་རེད། ད་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཆ་བཞག་པ་ཡིན་ན། ཨ་ནི་འོས་གཡུག་ས་གཙོ་བོ་དེ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་སྤྱི་ཁང་གངས་ལྗོངས་ཆོས་རིག་དར་རྒྱས་གླིང་ལ་ཨ་ནི་འོས་གཡུག་ས་གཙོ་བོ་དེ་བཟོས་གནང་ཤག། བོད་མི་400ལྷག་ཙམ་ཅིག་གིས་ཨ་ནི་ རྒྱལ་སའི་མངའ་ཁུལ་ལ་བཞུགས་ཡོད་རེད་ལ། དེའི་ཁྲོད་ནས་དེབ་སྐྱེལ་གནང་མཁན་དེ་བོད་མི་300་ཙམ་ཅིག་གིས་བྱུང་ཤག་ཨ་ནི་འོས་བསྡུ་གནང་གར་ཕེབས་མཁན་གྱི་ནང་ལོགས་ལས་མི་སྣ་རྒན་དར་གཞོན་གསུམ་གྱིས་མཉམ་ཞུགས་གནང་གི་ཡོད་པ་ཅིག་ང་ཚོས་མཇལ་ཐུབ་ཡག་འདུག་ང་ཚོ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཆ་བཞག་པ་ཡིན་ན། སྤྱི་ཚེས་28་དང་གཟའ་མིག་དམར་གྱི་ཉིན་མོ་དེ་ཨ་ནི་གྲངས་བཤེར་གནང་ཡག་དང་། བྱང་ཨ་མི་རི་ཀའི་ཁུལ་གྱི་ཨ་ནི་འོས་བསྡུ་ཡོངས་དེ་གའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ལ་ཨ་ནི་ས་གནས་ཀྱི་འོས་བསྡུའི་ཨ་ནི་ཚོགས་ཆུང་ནས་གཟུ་དཔང་གི་ཐོག་ནས་གྲངས་བཤེར་གནང་ཡག་ཅིག་རེད་ཤག་ཨ་རིའི་སྐུ་ཚབ་ཀྱིས་བལ་ཡུལ་གཞུང་ལ་བོད་མིར་ཡིག་ཆ་སྤྲོད་དགོས་པའི་འབོད་སྐུལ་གནང་བ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་རིམ་པ་བཞི་པའི་མཚན་གནས་ཡོད་པ་ལྷོ་དབུས་ཨེ་ཤེ་ཡའི་སྡེ་ཚན་གྱི་དྲུང་ཆེ་ཕྱག་རོགས་ས་མིར་ཀ་པུར་ལགས་བལ་ཡུལ་དུ་ཕྱི་ཟླ་4་པའི་ཚེས་20་ནས་22་བར་ལས་དོན་འཚམས་གཟིགས་ལ་ཕེབས་ཡོད་པ་དང་། ཕྱི་ཚེས་21་ཉིན་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཤི་སིར་ཁ་ནལ་མཆོག་དང་མཇལ་འཕྲད་གནང་ཞིང་། བོད་མི་ཚོར་ཡུན་རིང་ནས་འཕྲད་བཞིན་པའི་དཀའ་ངལ་ཁག་སེལ་དགོས་པའི་སྐོར་བལ་ཡུལ་གཞུང་ལ་འབོད་སྐུལ་གནང་ཡོད་པ་རེད། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཁ་ནལ་མཆོག་གིས་ཨ་རིའི་ཆེས་མཐོའི་སྐུ་ཚབ་ལ་བལ་ཡུལ་གཞུང་གིས་སྐྱབས་བཅོལ་བ་ཚོར་རོགས་སྐྱོར་གང་ཐུབ་གནང་གི་ཡོད་པ་གསུངས་ཤིང་། སྐྱབས་བཅོལ་བ་དེ་དག་ལ་འགྲོ་བ་མི་ཡི་རོགས་སྐྱོར་གྱི་གནས་བབ་འོག་ནས་གནས་སྡོད་བྱེད་བཅུག་ཡོད་པ་དང་། རོགས་སྐྱོར་མུ་མཐུད་བྱེད་ཀྱི་རེད་ཅེས་གསུངས་ཡོད་པའི་སྐོར། འབྲེལ་ཡོད་གཞུང་འབྲེལ་མི་སྣ་ཞིག་གིས་ཀཐ་མན་གྲུ་པོསྟ་གསར་ཁང་ལ་འགྲེལ་བརྗོད་བྱས་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཕྱག་རོགས་ས་མིར་ཀ་པུར་ལགས་ཀྱིས། ཕྱི་ཚེས་21་ཉིན་བལ་ཡུལ་རྒྱལ་སའི་མཆོད་རྟེན་གཙོས། ཆོས་ཕྱོགས་ཀྱི་བསྟི་གནས་དང་གནས་ཆེན་ཁག་ལ་ཕེབས་ཡོད་ཅིང་། བལ་པོ་དང་བོད་མིའི་རིག་གཞུང་གི་ཁྱད་ཆོས་ལྡན་པའི་ཁོར་ཡུག་ལ་གཟིགས་སྐོར་གནང་ཡོད་པ་རེད། ཡང་སྲིད་ཀྱི་གནད་དོན་ཐད་གོང་ས་མཆོག་གི་རྒྱབ་ཏུ་རྒྱ་གར་རྟག་ཏུ་ཡོད་ཅེས་རྒྱ་གར་གྱི་ཆ་ཏི་སི་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པས་གསུངས་པའི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2026་ཟླ་བ་4་པའི་ཚེས་28་ཉིན་རྒྱ་གར་ཆ་ཏིས་གྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བྷུ་པེཤ་བྷ་གེལ་ལགས་ལ་མཇལ་ཁ་བསྩལ་ཡོད་པ་རེད། दलाई लामा जी हमारे छत्तीसगढ़ में गए थे। མཇལ་ཁའི་སྐབས་ཁོང་གིས་དེ་སྔ་ཕྱི་ལོ་2014་ཟླ་བ་དང་པོའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆ་ཏིས་གྷར་མངའ་སྡེའི་སིར་པུར་ས་གནས་སུ་ཆིབས་བསྒྱུར་གྱིས་ཁུལ་དེར་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཏུ་གནས་གཟིགས་སུ་ཆིབས་བསྒྱུར་སྐབས་ཀྱི་གནས་ཚུལ་ཁག་ཅིག་བསྐྱར་དྲན་ཞུས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་གང་ལེགས་ཡོང་ཞིང་། འཛམ་གླིང་ཁྱོན་ཡོངས་ལ་མུ་མཐུད་བྱིན་གྱིས་བརླབས་པའི་སྨོན་འདུན་ཞུ་ཞེས་དང་། རྒྱ་ནག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱབ་ཏུ་རྒྱ་གར་རྟག་ཏུ་ཡོད་ལ་མུ་མཐུད་གནས་ཀྱི་རེད་ཅེས་གསུངས་བྱུང་། མ་ཟད་ཁོང་གིས་ཧིན་བོད་གཉིས་བར་ལ་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པས་བོད་དོན་འཐབ་རྩོད་ཐད་ང་ཚོ་མཉམ་དུ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། སྒང་ཏོག་དང་ལ་དྭགས་ཁུལ་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་པ་སངས་ཚེ་རིང་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་མཉམ་རུབ་ཀྱི་གོ་སྒྲིག་ཐོག་ད་ལྟ་སྒང་ཏོག་ནང་གི་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་ཨེམ་ཇི་མཱག་ཏུ་རྒྱང་རྒྱུག་འགྲན་བསྡུར་ཞིག་གོ་སྒྲིག་ཞུས་འདུག། པཎ་ཆེན་རིན་པོ་ཆེ་གང་དང་ག་པར་ཡོད་མེད་འོ་དེ་ཐོག་ལ་ཡང་ཁྱབ་བསྒྲགས་བྱེད་ཆེད་དུ་ལ་ད་ནི་ང་ཚོ་དེ་ལ་ཡང་མེ་ར་ཐོན་དེ་ད་ནི་དེ་ལས་འགུལ་དེ་སྤེལ། དགུང་གྲངས་6་ལ་ཕེབས་པའི་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་ད་བར་གར་ཡོད་གར་ཁྲིད་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ཕྱི་ཟླ་4་པའི་ཚེས་25་དེ་བཞིན་ལོ་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་བརྩི་སྲུང་ཞུ་གི་ཡོད་པ་བཞིན། ད་ལན་ལ་དྭགས་ས་གནས་སུ་པཎ་ཆེན་ཤེས་རིག་ཐེབས་རྩའི་ངོས་ནས་ལ་དྭགས་ལམ་སྒྲོན་སློབ་གྲྭར་ལ་དྭགས་ཀྱི་སློབ་གྲྭ་འདྲ་མིན་བརྒྱད་ཀྱི་སློབ་ཕྲུག་ནང་ཁུལ་དུ་རིག་གཞུང་དང་འབྲེལ་བའི་དྲི་རྩད་འགྲན་བསྡུར་ཞིག་གོ་སྒྲིག་ཞུས་འདུག། ཡང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་ཐེངས་37་པ་དེ་བཞིན་ལ་དྭགས་ས་གནས་སུ་པཎ་ཆེན་ཤེས་རིག་ཐེབས་རྩའི་ངོས་ནས་གོ་སྒྲིག་ཞུས་པའི་ལས་རིམ། ཡང་ལ་དྭགས་ནུབ་ར་བདེ་སྐྱིད་དགོན་དང་ལ་དྭགས་ས་གནས་བོད་བུད་མེད་ལྷན་ཚོགས་ཀྱིས་བརྩི་སྲུང་ཞུས་ཡོད་པ་རེད་འདུག། སྤྱི་ཟླ་4་པའི་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་རྫོང་དཀར་ཆོས་སྡེ་དགོན་པས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། སྐུའི་གོ་སྟོན་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཚེ་བུམ་དང་། སྐྱིད་གྲོང་འཕགས་པ་ལྷ་ཁང་དུ་ཇོ་བོ་ཝུ་ཏིའི་སྐུ་རྟེན་བཞུགས་པ་མཁན་ལས་ཟུར་རྣམ་གཉིས་ཐུན་མོང་གིས་འབུལ་ལམ་ཞུས་ཡོད་འདུག། གཞན་ཡང་བོད་ཀྱི་བཙུན་མའི་ལས་འཆར་དང་རྒྱ་གར་དང་བལ་ཡུལ་ནང་གི་བཙུན་དགོན་14་ཐུན་མོང་ཐོག་སྤྱི་ཟླ་4་པའི་ཚེས་24་ཉིན་བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་ལམ་ཞུས་པ་དང་། སྒྲོལ་མའི་གཟུངས་སྔགས་འཁོད་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་ཡོད་འདུག། དེ་མིན་ཡང་ཟླ་བ་4་པའི་ཚེས་24་དང་25་ཉིན་གཉིས་རིང་འཚོགས་པའི་བོད་རང་དབང་འཐབ་རྩོད་པའི་ལྷན་ཚོགས་ཤིག་ཚོགས་གནང་ཡོད་པ་དང་། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་བསྟུན། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་ཆེད། གཞུང་མང་གཉིས་ཀྱིས་འདས་པའི་ལོ་རྒྱུས་དང་ད་ལྟའི་གནས་བབ། དཔའ་བོ་དཔའ་མོ་རྣམས་ཀྱི་ཉམས་མྱོང་ལ་གཞི་བཅོལ་ཏེ་ལས་དོན་སྒྲུབ་དགོས་པ་ཇི་ཡོད་དང་། བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་བཀའ་མོལ་གནང་ཡོད་འདུག། བོད་ལ་ཤིས་ཙང་ཞེས་པའི་ཐ་སྙད་དེ་རྒྱ་མིའི་རྒྱ་སྐད་ཐོག་ནས་བོད་ལ་འབོད་པའི་མིང་ཚིག་ཞིག་ཡིན་པ་རེད། རྒྱལ་སྤྱིའི་ནང་དུ་མཚོན་པ་ཡིན་ན་དབྱིན་སྐད་ཐོག་ལ་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཊི་བེཊ་ཞེས་ཡོངས་གྲགས་སུ་བཀོལ་སྤྱོད་བྱེད་བཞིན་ཡོད། ཡིན་ནའི་2022་དང་2023་ལོ་ནས་བཟུང་ཕྱི་འབྲེལ་གྱི་ལས་དོན་དང་ད་ག་ནང་བཞིན་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཡིག་ཆ་ཁག་གི་ནང་དུ་ དབྱིན་སྐད་ནང་དུ་ཡང་ཤིས་ཙང་ཟེར་བཀོལ་སྤྱོད་བྱེད་འགོ་བཙུགས་ཡོད་པ་རེད། 2024་དང་2025་ལོ་ནས་བཟུང་རྒྱལ་སྤྱིའི་སྤྱི་ཚོགས་ནང་དུ་རྒྱ་ནག་དང་མཉམ་འབྲེལ་བྱེད་པའི་གསར་འགྱུར་བརྒྱུད་ལམ་ཁག་གིས་དབྱིན་ཡིག་ཐོག་ལ་ཤིས་ཙང་ཟེར་བཀོལ་སྤྱོད་བྱས་ཡོད་པ་རེད། ད་རིང་གི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།